ཨོ། རྣམ་པ་ཚོ་དགོང་མོ་བདེ་ལེགས། དེ་ནས་དོ་དགོང་གི་གཏམ་རྒྱུད་འདི་ལ་དངུལ་བཟང་གི་གཏམ་རྒྱུད་ཞིག་བཤད་རྒྱུ་ཡིན། གཏམ་རྒྱུད་འདི་བྱུང་ས་གི་ས་ཆ་འདྲ་ཡིན་ན་ཨ་མདོ་གི་ས་ཆ་ལ་བྱུང་བསྡད་རྒྱུ་དེ་འདྲ་ཞིག་རེད་ཟེར། ཨ་མདོ་གི་ས་ཆ་དེ་ན་གྲོང་པ་ག་གེ་མོ་ཞིག་གི་ནང་དེ་ན་ཁྱིམ་ཚང་ཞིག་ཡོད་དུས་ཁྱིམ་ཚང་དེ་ཚང་ན་ད་བུ་གཅིག་མ་གཏོགས་པ་གི་ཕྲུ་གུ་ཡིན་ད་མེད་བསྡད་རྒྱུ་གི་ཁྱིམ་ཚང་དེ་འདྲ་ཞིག་འདུག་ད་ཁོང་ཚང་གི་བུ་དེ་སློབ་གྲྭ་ལ་སོང་ནས་དེ་ནས་ཁོ་རང་སློབ་འབྲིང་ཡིན་པ་གི་སྐབས་དེ་འདྲ་ཞིག་ཡིན་ས་རེད། ད་ཁོང་ཚང་གི་བུ་དེ་ཡིན་ན་ཡང་དེ་ནས་སྤྱིར་བཏང་གི་སློབ་མ་གཞན་དག་དང་མི་འདྲ་བ་གི་ད་ཁོ་རང་ལ་ཁྱད་ཆོས། སློབ་གྲྭ་གི་ཉིན་རེ་གི་སློབ་ཚན་དེ་དག་ཐམས་ཅད་ལ་འབད་པ་ཤ་ཐང་ཐང་དུ་བྱས་ནས་ད་དེ་འདྲ་ཞིག་ཡོད་པ་རེད། ད་དུང་ཁོ་རང་ལ་ཁྱད་ཆོས་གཞན་ཞིག་ཡོད་པ་དེ་ཡིན་ན། ད་མི་གཞན་དག་གི་བར་ལ་སྐད་ཆ་འདྲ་མི་འདྲ་བཤད་འདུག་མེད་བསྡད་རྒྱུ། ཁོ་རང་གི་གཤིས་ཀ་དེའང་བབ་ཆགས་པོ་ཡོད་བསྡད་རྒྱུ་གི་དེ་འདྲ་གི་བུ་ཞིག་འདུག་རྒྱུན་ལྡན་ནས་ཁོ་རང་གི་སློབ་གྲོགས་དེ་དག་ཕལ་ཆེ་བ་དེ་ད་རྐང་རྩེད་སྤོ་ལོ་ཡིན་ན་འདྲ། ལག་རྩེད་སྤོ་ལོ་ཡིན་ན་འདྲ། ད་དེ་འདྲ་གི་སྤོ་ལོ་འཕེན་རྒྱུ་ལ་དགའ་པོ་ཡོད་བསྡད་པ་དང་སྤོ་ལོ་འཕེན་ས་ལ་ལྟ་དགའ་ཆེན་པོ་ཡོད་བསྡད་རྒྱུ། དེ་འདྲ་གི་སློབ་གྲོགས་མང་པོ་ཞིག་འདུག་སྟེ། ཡིན་ན་ཡང་ཁོ་རང་དེ་ལ་གོ་ལྡོག་དེ་ནས་སྤོ་ལོ་འཕེན་རྒྱུ་ལ་དགའ་པོ་མེད་པ་མ་ཚད་སྤོ་ལོ་འཕེན་ས་ལ་ཡང་ལྟ་འདོད་མེད་བསྡད་རྒྱུ་གི་ད་དེ་འདྲ་གི་གཤིས་ཀ་ཞིག་ཡོད་པ་རེད་ཟེར། དེ་ནས་ཁྱད་མཚར་བ་ཞིག་ལ་ཁོ་རང་གི་སློབ་འབྲིང་འདོན་པ་གི་སྐབས་དེ་ལ་ད་ཁོ་ཚོ་གི་སློབ་གྲོགས་བུ་མོ་ཞིག་ལ་ཡང་ཁོ་རང་གི་གཤིས་ཀ་འདྲ་བ་དེ་འདྲ་ཞིག་ཡོད་བསྡད་ས་རེད། ད་བུ་མོ་དེ་མོ་རང་ཡིན་ན་ཡང་གཤིས་ཀ་གི་ཐོག་ལ་ཧ་ཅང་གི་བབ་ཆགས་པོ་ཡོད་བསྡད་པ། དེ་ནས་མོ་རང་གི་ད་གྲོགས་མོ་སློབ་གྲོགས་གཞན་དག་ཐམས་ཅད་ཡིན་ན་ཡང་སྤོ་ལོ་འཕེན་ས་ལྟ་འདོད་ཡོད་བསྡད་པ་དང་དེ་མ་ཡིན་པ་གི་དེ་ནས་རྣམ་གཡེང་གི་ད་བྱ་བ་འདྲ་མི་འདྲ་ལས་འདོད་མང་པོ་ཡོད་ན་ཡང་མོ་རང་དེ་ལས་ལྡོག་བསྡད་ནས་ད་དེ་སོགས་ཀྱི་ལྷན་དུ་འགྲོ་དགའ་ཆེན་པོ་མེད་བསྡད་རྒྱུ། ད་སློབ་གྲོགས་གཞན་དག་ཐམས་ཅད་ཀྱིས་སྤོ་ལོ་འཕེན་སྤོ་ལོ་ལ་ལྟད་མོ་ལྟ་ནས་འགྲོ་བ་གི་སྐབས་དེ་ལ་དེ་ནས་མོ་རང་གཅིག་པུ་བསྡད་དེ་ཡོད་པ་ད་དེ་འདྲ་ཞིག་རེད་ཀྱི་འདུག་དེའི་སློབ་མ་དེ་མོ་རང་ལ་ཆ་མཚོན་ན་སྤྱིར་བཏང་སློབ་སྦྱོང་དེ་ཙམ་ཡག་པོ་ཞིག་རེད་མི་འདུག་སྟེ། ཡིན་ན་ཡང་མོ་རང་གི་གཤིས་རྒྱུད་ཀྱི་ཐད་ནས་བཤད་ན་ད་གཤིས་ཀ་ཧ་ཅང་གི་བབ་ཆགས་པོ་ཡོད་བསྡད་པ་གཞན་གྱི་སྣང་ངོར་ལ་ཡིད་ལ་འོང་པོ་ཡོད་བསྡད་རྒྱུ་གི་ད་དེ་འདྲ་ཞིག་རེད་ཟེར། དེ་ནས་ད་བུ་དེ་ཁོ་རང་ཡིན་ན་ཁོང་གི་ཁྱིམ་གྱི་ད་ཨ་ཕ་ཨ་མ་གཉིས་ཀྱི་རྒྱུན་ལྡན་དེ་ནས་ཁོ་རང་སློབ་གྲྭ་ལ་འགྲོ་བ་གི་སྐབས་དེ་ཚོ་ལ་འཚོ་བ་གི་ཆ་རྐྱེན་གྱི་སྟེང་ནས་ད་གང་ཡག་གང་བཟང་རྐྱང་རྐྱང་བྱས་བསྡད་པ་གི་དེ་ལ་བརྟེན་དེ་ནས་ཁོ་རང་གིས་ཀྱང་ད་རང་ཉིད་ཀྱི་ཆེད་ཨ་ཕ་ཨ་མ་གི་ད་ལྟ་གི་སྐབས་སུ་ད་ཁོ་སློབ་གྲྭ་ལ་གཏོང་བ་དང་སློབ་གྲྭ་ལ་གཏོང་ལས་མ་ཚད་སློབ་གྲྭ་གི་ཁོར་ཡུག་གི་ནང་ནས་ཡང་ཆ་རྐྱེན་གང་དགོས་པ་དེ་དག་ཐམས་ཅད་ཨ་ཕ་ཨ་མ་གིས་སྤྲད་བསྡད་པ་དེ་འདྲ་ཞིག་རེད། ད་ཐེངས་ང་རང་གི་གོ་སྐབས་འདི་ད་འཕྲོ་བརླག་ལ་མི་གཏོང་འདུག་ནས་སློབ་སྦྱོང་སྤུས་དག་པོ་ཞིག་བྱས་ཚར་བའི་གི་རྗེས་སུ་ལས་ཀ་ཡག་པོ་ཞིག་བཙལ་འདུག་ནས་ད་དྲིན་ཆེན་ཕ་མ་དེ་གཉིས་ཕར་རྒས་འགྲོ་བ་གི་སྐབས་སུ་ང་རང་གི་ཕ་མ་གཉིས་ལ་དྲིན་ལན་ཡག་ཐག་ཆོད་ཅིག་འཇལ་དགོས་བསམ་ནས་དེ་འདྲ་གི་ད་དམ་བཅའ་ཞིག་བཞག་དེ་ནས་རྒྱུན་ལྡན་ཁོ་རང་གི་སློབ་སྦྱོང་གི་དུས་ཚོད་དེ་དག་ཐམས་ཅད་འཕྲོ་བརླག་ལ་མ་བཏང་ནས་ད་སློབ་སྦྱོང་ཡག་པོ་བྱས་བསྡད་ཀྱི་ཡོད་པ་ད་དེ་འདྲ་ཞིག་རེད་ཀྱི་འདུག་ཉིན་ཞིག་ལ་ཁོ་རང་གི་སློབ་གྲོགས་གཞན་དག་དེ་དག་ཐམས་ཅད་ད་སྤོ་ལོ་འཕེན་ལ་སོང་བ་རེད། ཁོ་རང་སྔར་བཞིན་དུ་སྤོ་ལོ་འཕེན་ལ་མ་སོང་ནས། དེ་ནས་ད་ཁོང་ཚོ་གི་སློབ་གླིང་གི་ད་དེ་འདྲ་ར་བ་འདྲ་ག་རེ་འདྲ་ཡིན་ན་ད་གང་ལྟར་ན་ཁོ་རང་གཅིག་པུ་དེ་ཞིག་ལ་བསྡད་བཞག་པ་གི་སྐབས་དེ་ལ། ད་ཁོ་རང་དང་གཤིས་ཀ་ཆ་འདྲ་བ་གི་བུ་མོ་དེ་ཁོ་གི་ཟུར་དེ་ནས་བཙལ་ཡོང་བ་རེད། ད་བུ་མོ་དེ་ཟུར་དེ་ནས་བཙལ་ཡོང་དུས་ཁོ་གཉིས་མ་གཞི་ནས་ད་སློབ་གླིང་གཅིག་གི་སློབ་མ་ཡིན་བསྡད་དུས་ངོ་ཤེས་པ་དེ་འདྲ་ཞིག་རེད་ཀྱི་འདུག་ཕ་ཡུལ་དེ་ཚོ་གཅིག་པ་ཡིན་ས་མ་རེད། ད་ཁོ་གཉིས་ངོ་ཤེས་པ་དེ་འདྲ་ཡིན་དུས་ད་ཁོ་རང་གི་ཐོག་མ་གི་སྐད་ཆ་དེ་ལ་ད་ཁྱོད་རང་དེ་རིང་སློབ་གྲྭ་མང་ཕ་ཁྱོད་དེ་དེ་ནས་སྤོ་ལོ་འཕེན་ས་ལ་སོང་བ་རེད་དུས། ད་ཁྱོད་རང་སྤོ་ལོ་འཕེན་ལ་མ་སོང་ནས་ད་འདི་ནས་ཁྱོད་གཅིག་པུ་གི་ག་རེ་བྱས་བསྡད་ཡོད་བཟོ་ནས་ད་དེ་འདྲ་གི་སྐད་ཆ་ཞིག་དྲིས་ཡོང་དུས། དེ་ནས་བུ་མོ་དེ་གི་ད་མོ་རང་གི་གཤིས་ཀ་འདི་ཡིན་ན་ཡང་མི་མང་ས་དང་། ད་དེ་འདྲ་གི་རྩེད་མོ་མང་པོ་རྩེ་ས་ལ་འགྲོ་འདོད་མེད་བསྡད་རྒྱུ་ལྟ་འདོད་མེད་བསྡད་རྒྱུ་དེ་འདྲ་ཞིག་ཡིན་དུས། ད་ཁུ་སིམ་པོ་ཟེར་ནས་མོ་གཅིག་པུ་ད་བསྡད་ཀྱི་ཡོད་བཟོ་ནས་ད་མོ་རང་གི་དེ་འདྲ་ཞིག་བཤད་ཀྱི་འདུག་ཁོས་ཀྱང་དེ་དང་བསྟུན་ཏེ་ནས་ཁོ་རང་གི་རྒྱུན་ལྡན་གྱི་བབ་ཆགས་པའི་གི་གཤིས་ཀའང་བབ་ཆགས་པའི་གི་འཚོ་བ་དེ་བུ་མོ་དེ་ལ་བཤད་པ་རེད། དེ་ནས་དེ་ཉིན་མོ་ད་ ཁོ་གཉིས་སྐད་ཆ་མང་པོ་ཞིག་བཤད་དེ་ནས། དེ་འདྲ་ཟེར་བསྡད་དེ་ནས་བར་སྐབས་ཤིག་ལ་བུ་མོ་དེ་མོ་ཚོང་ཁང་ནང་ན་འགྲོ་འདུག་ནས། ད་སྟོང་ཁུ་ཞིག་ཉོ་ཡོང་ཟེར་དེ་ནས། དེ་ནས་བུ་མོ་དེ་གིས་སྟོང་ཁུ་གཉིས་ཉོས་དེ་ནས། བུ་དེ་ཁོ་རང་ལ་སྟོང་ཁུ་གཅིག་སྤྲད་སོང་ཟེར། དེ་ནས་དུས་དེ་ནས་བཟུང་སྟེ་ད་ཁོ་གཉིས་ཕན་ཚུན་གྱི་བར་ལ་ངོ་ཤེས་པ་ཙམ་གྱིས་མི་ཚད་པ། རྒྱུན་ལྡན་འཚོ་བ་གི་ནང་ནས་ཡང་ཁ་བརྡ་མང་པོ་བཤད་རྒྱུ་ཡོད་བསྡད་པ་དང་། དེ་ནས་ཡང་སློབ་གླིང་ནས་ཕར་འགྲོ་ཚུར་འགྲོ་ཟེར་བ་གི་ལམ་ཟུར་དེ་སོང་ནས་ཁོང་གཉིས་འཕྲད་ཡོང་དུས། ཡང་ཕན་ཚུན་གྱི་བར་ལ་ལག་པ་གཏད་རྒྱུ་དང་། དེ་ནས་ངོ་ལ་འཛུམ་རྒྱག་རྒྱུ། ད་དེ་འདྲ་གི་རྣམ་གཞག་འདྲ་ཆགས་ཏེ་ཡོད་ས་རེད། ཡིན་ན་ཡང་ཁོ་གཉིས་ཀྱི་འདུ་ཤེས་དེ་ཡིན་ན། ད་ཅིག་ཕོ་མོ་ཕན་ཚུན་གྱི་བར་ལ་བཞག་བསྡད་རྒྱུ་གི་དེ་འདྲ་གི་འདུ་ཤེས་ཀྱི་རྣམ་པ་ཡོད་ས་མ་རེད། ད་ཁོ་གཉིས་སྤྱིར་བཏང་གི་ངོ་ཤེས་ཙམ། སྤྱིར་བཏང་གི་ངོ་ཤེས་ཀྱི་ནང་ནས་ཡང་། དེ་ནས་སོ་སོ་གི་ཅིག་སྙིང་ཐག་པ་གི་སྐད་ཆ་དེ་ཚོ་ཡང་ཕན་ཚུན་ལ་བཤད་དེ་ཟེར་རྒྱུ། ད་དེ་འདྲ་གི་འབྲེལ་བ་ཞིག་ཆགས་བསྡད་པ་རེད་ཟེར། དེ་འདྲ་གི་འབྲེལ་བ་གི་འོག་དེ་ནས་ཕལ་ཆེར་ལོ་གཅིག་ཡས་མས་འདྲ་གི་ནང་དུ་ན། ཁོང་གཉིས་རྒྱུན་ལྡན་དུས་ཚོད་ཡོད་པ་གི་སྐབས། ལྷག་པར་དུ་ད་སློབ་གྲྭ་གི་སློབ་གྲོགས་དེ་ཚོ་སྤོ་ལོ་འཕེན་རྒྱུ་དང་དེ་མ་ཡིན་པ་གི་ད་རྩེད་མོ་གཞན་དག་དེ་འདྲ་གི་རྩེ་ལ་འགྲོ་བ་གི་སྐབས་སུ། དེ་ནས་ཁོང་གཉིས་གཅིག་པུ་ཡང་ཁ་བརྡ་འདྲ་བཤད། སྟོང་ཁུ་འདྲ་འཐུང་། ད་དེ་འདྲ་ཟེར་ནས་ད་བག་ཕེབས་པོ་གི་སྒོ་ནས་ཁོང་གཉིས་རྒྱུན་ལྡན་སྡོད་གི་རེད་ཟེར། དེ་ནས་ཁོང་གཉིས་ངོ་ཤེས་ནས་ཟེར་ན་ཆོག་གི་འདུག་ད་གང་ལྟར་ན་ཁོང་གཉིས་ཀྱི་ཕན་ཚུན་གྱི་བར་ལ་ད་ཁ་བརྡ་མང་པོ་ཞིག་བཤད་པ་གི་དུས་ཚོད་དེ་འགོ་བཟུང་ནས། དེ་ནས་ཕལ་ཆེར་ལོ་གཅིག་ཡས་མས་ཤིག་སོང་ཚར་བའི་གི་རྗེས་སུ་ཁོང་ཚོ་སློབ་ཆེན་ལ་རྒྱུགས་སྤྲད་རྒྱུ། ད་དེ་འདྲ་གི་དུས་ཚོད་འདྲ་རེད་དེ་ཡོད་ས་རེད། ད་སློབ་ཆེན་ལ་རྒྱུགས་སྤྲད་ཡོང་དུས། ད་བུ་དེ་ཁོ་རང་ཡིན་ན་མ་གཞི་ནས་སློབ་སྦྱོང་ཡག་པོ་ཡོད་བསྡད་པ་གི་རྒྱུ་མཚན་དེ་ལ་བརྟེན་དེ་ནས་ད་སློབ་ཆེན་དེ་འདྲ་གི་ད་གོ་སྐབས་ཟེར་ན་ཆོག་གི་འདུག་སློབ་སྦྱོང་ཡག་པོ་ཡོད་ས་གི་སློབ་གྲྭ་གི་ཁོར་ཡུག་ཅིག་ལ་རྒྱུགས་འཕྲོད་སོང་བ་རེད་འདུག་ད་བུ་མོ་དེ་མོ་རང་ཡིན་ན་དེ་འདྲ་གི་ད་སློབ་སྦྱོང་གི་གོ་སྐབས་ཡག་པོ་མེད་བསྡད་ས། ད་དེ་འདྲ་གི་མ་གཏོགས་པ་གི་ད་རྒྱུགས་མ་འཕྲོད་པ་རེད། ད་ཁོ་རང་ཡིན་ན་སློབ་ཆེན་འགྲོ་ས་གི་སློབ་གྲྭ་དེ་ཚད་གཞི་མཐོན་པོ་འདྲ་ཡིན་བསྡད་དུས། ད་ཁོང་ཚོ་གི་ལམ་ཕྲན་གི་ཁ་པར་དེ་ཚོ་ཡང་དེ་ནས་སློབ་གྲྭ་གི་འཛིན་བདག་དེ་ཚོ་གི་ཡར་རུག་འགྲོ་རྒྱུ་མ་གཏོགས་པ་གི་རྒྱུན་ལྡན་གི་དུས་ཚོད་གི་ནང་ནས་ཁ་པར་དེ་ཚོ་ཡང་ད་རང་འདུག་གང་འདུག་གི་མ་ལ་བེད་སྤྱོད་གཏོང་རྒྱུ་མེད་བསྡད་རྒྱུ་གི་ད་དེ་འདྲ་གི་སློབ་ཆེན་ཞིག་ལ་རྒྱུགས་འཕྲོད་ཀྱི་འདུག་དེ་ནས་བུ་མོ་དེ་མོ་རང་ཡིན་ན་ད་དེ་ལ་ལྡོག་སྟེ་ད་སློབ་གྲྭ་གི་དེ་སློབ་སྦྱོང་གི་གོ་སྐབས་ཡང་ཡག་པོ་མེད་བསྡད་རྒྱུ། ཁོར་ཡུག་ཡང་བཟང་པོ་མེད་བསྡད་རྒྱུ། ད་དེ་འདྲ་ཙམ་ལ་མ་གཏོགས་པ་གི་རྒྱུགས་མ་འཕྲོད་པ་དེ་འདྲ་ཞིག་རེད་འདུག་སྤྱིར་བཏང་ཁོ་གཉིས་ཁ་པར་གྱི་འཕྲིན་ཕྲན་དེ་ཚོ་འབྲེལ་བ་འདུག་སྟེ། ད་འཕྲིན་ཕྲན་འབྲེལ་བ་ཡོད་ན་ཡང་ད་སློབ་ཆེན་ལ་སོང་ཚར་བའི་གི་སྐབས་སུ་ད་རྒྱུན་ལྡན་མང་པོ་ཞིག་འབྲེལ་བ་མེད་བསྡད་རྒྱུ། ད་འབྲེལ་བ་ཞིག་ཡོད་ན་ཡང་ཕན་ཚུན་ལ་ད་འཚམས་འདྲི་ཞུ་རྒྱུ་ཙམ་མ་གཏོགས་པ་གི་དེ་ནས་ཁ་བརྡ་མང་པོ་ནི་བཤད་ཁོམ་མེད་བསྡད་རྒྱུ་དང་བཤད་རྒྱུ་གི་གོ་སྐབས་ཡག་པོ་མེད་བསྡད་རྒྱུ། ད་དེ་འདྲ་གི་གནས་ཚུལ་ཞིག་ལ་ཆགས་བསྡད་པ་རེད་ཟེར། དེ་ནས་བུ་དེ་ཁོ་རང་ད་སློབ་ཆེན་དེ་ནས་ཡང་ད་མཐར་ཕྱིན། དེ་ནས་མཐར་ཕྱིན་ཚར་བའི་གི་རྗེས་སུ་ད་ཁོ་རང་རྒྱལ་ཁབ་ཀྱི་ལས་ཀ་ཞིག་རྙེད་འདུག་ད་ལས་ཀ་དེ་ག་རེ་རྙེད་པ་རེད་ཟེར་ན་ད་དེ་གསང་བ་ཟིན་འདུག་ནི་མ་ར། ད་བཤད་ཀྱི་མེད་བསྡད་པ་དེ་འདྲ་ཞིག་རེད་འདུག་གང་ལྟར་ན་ཁོ་རང་གི་ལས་ཀ་དེ་སྐབས་དེ་དུས་ཟླ་ཕོགས་ཆེན་པོ་ཞིག་ཡོད་མ་རེད་དེ། ཡིན་ན་ཡང་ལས་ཀ་དེ་ལམ་ཅིག་སོང་བ་ཡིན་ན་དེ་ནས་ཁོ་རང་གོ་གནས་མཐོན་པོ་ལ་ཡར་འགྲོ་ཐུབ་རྒྱུ་གི་དེ་འདྲ་གི་ད་གོ་སྐབས་ཡག་པོ་ཡོད་བསྡད་རྒྱུ་གི་ལས་ཀ་ཞིག་གཉེར་གྱི་རྙེད་འདུག་དེ་ནས་ཁོ་རང་གི་དེའི་ལས་ཀ་གཉེར་འདུག་ས་གི་ས་ཆ་དེ་ཡིན་ན་ཁོ་གི་ཕ་ཡུལ་ནས་རེད་མི་འདུག་ད་ཕ་ཡུལ་དང་ཅུང་ཟད་ཐག་རིང་ས་གི་རྫོང་ཐོག་དེ་འདྲ་ཞིག་ནས་ད་ཁོ་གི་ལས་ཀ་དེ་ལས་ནས་བསྡད་དེ་ཡོད་པ་དེ་འདྲ་ཞིག་རེད་ཟེར། ད་ཁོ་རང་གི་ལས་ཀ་དེ་ལས་པ་གི་སྐབས་དེ་ལ་ཆ་མཚོན་ན་ད་སྔོན་ཆད་སློབ་འབྲིང་ནས་ངོ་ཤེས་བསྡད་རྒྱུ་གི་བུ་མོ་དེ་ཁོང་གཉིས་ཀྱི་ཁ་པར་གྱི་འཕྲིན་ཕྲན་དེ་ཚོ་ཡང་ད་ཁོང་གཉིས་བར་ལ་མེད་བསྡད་རྒྱུ་ད་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ཁོ་རང་ས་ཆ་དེ་ནས་ལས་ཀ་ལས་བསྡད་ནས་ད་ཉིན་ཞིག་ལ་ཁོ་གི་གྲོགས་པོ་ཆ་ཚིག་གི་ལྷན་དུ་ཟ་ཁང་ཞིག་གི་ནང་དུ་ད་ཟ་མ་ཟ་ལ་ཡོང་བ་རེད། ཟ་ཁང་གི་ནང་དུ་ཟ་མ་ཟ་ལ་ཡོང་དུས། ད་བསམ་ཡུལ་ལས་འདས་པ་ཞིག་ལ་ཟ་ཁང་གི་ཞབས་ཞུ་བ་དེ་ནི་ཁོ་རང་གི་སྔོན་ཆད་ཀྱི་གྲོགས་པོ་སློབ་འབྲིང་ནས་ཡོད་བསྡད་རྒྱུ་གི་ད་བུ་མོ་དེ་རེད་ཀྱི་འདུག་ད་བུ་མོ་དེ་ཡིན་དུས་ད་ཁོ་གཉིས་ཕན་ཚུན་གྱི་བར་ལ་ད་ཁ་བརྡ་འདྲ་བཤད། ད་ཁོ་རང་གིས་ཀྱང་བཤད་ནས་ད་ང་སློབ་ཆེན་སོང་ཚར་བའི་གི་རྗེས་སུ་ དེ་ནས་ལས་ཀའི་དབང་གིས་ད་ས་ཆ་འདི་ནས་མར་དེ་ནས་བཙལ་བསྡད་ཡོད་ཟེར། ད་བུ་མོ་དེ་མོ་རང་གིས་བཤད་ན། ད་མོ་སྤྱིར་བཏང་སློབ་ཆེན་ལ་གཅིག་སོང་བ་རེད་དེ། དེ་ནས་སློབ་ཆེན་གི་ནང་དུ་ན་ད་མུ་མཐུད་ནས་སློབ་ཆེན་སློབ་གྲྭ་འདུག་ནས་འདུག་མ་ཐུབ་པ་ཆ་རྐྱེན་གྱིས་ཀྱང་ཡག་པོ་ཞིག་མ་འདང་། དེ་ནས་སློབ་སྦྱོང་ལ་ཡང་དེ་ཙམ་མོས་པ་མེད་ནས་དེ་ནས་སློབ་ཆེན་ལ་ད་འགྲོ་ཐུབ་མ་རེད་ཟེར། ད་ད་ལྟ་ཡིན་ན་མོ་རང་གི་དེ་ནས་ཟ་ཁང་གི་ཞབས་ཞུ་ཟེར་ན་ད་ཟླ་ཕོགས་འདྲ་བླངས་ནས། ད་སྒོར་མོ་འདྲ་ཅིག་བསགས་ནས་ད་དེ་ཟེར་ནས་བསྡད་དུ་ཡོད་ཟེར་ནས་ད་མོ་རང་གི་གནས་ཚུལ་དེ་ཁོ་ལ་དེ་འདྲ་ཟེར་ནས་བཤད་འདུག་དེ་ནས་སྐབས་དེ་དུས་ད་ཁོ་རང་ལ་ཡང་གྲོགས་པོ་ཁ་ཤས་ཤིག་ཡོད་བསྡད་པ་དེའི་དབང་གིས་ཁོ་གཉིས་ཕན་ཚུན་གྱི་བར་ལ་ད་ཁ་བརྡ་རིང་པོ་ཞིག་བཤད་ཀྱི་རེད་མི་འདུག་ལྷག་པར་དུ་བུ་མོ་དེ་མོ་རང་ཡིན་ན་ཟ་ཁང་དེ་གི་ཞབས་ཞུ་བ་ཡིན་དུས། དེ་ནས་ཟ་ཁང་དེ་ཡི་ད་མགྲོན་པོ་ཞིག་ལ་ད་ཁ་བརྡ་འདྲ་མི་འདྲ་མང་པོ་ཞིག་བཤད་དགོས་ན་སྟབས་བདེ་པོ་མེད་བསྡད་ཀྱི་དེ་འདྲ་ཞིག་ཆགས་ཀྱི་འདུག་ཡིན་ན་ཡང་ད་ཁོ་གཉིས་དེ་དུས་སོ་སོ་གི་ཡང་འཕྲིན་ཕྲན་གསར་པ་རེ་རེ་ཡོད་ས་རེད། ཁོ་གཉིས་ལ་དེ་དུས་འཕྲིན་ཕྲན་གསར་པ་དེ་གའི་དེ་ནས་འབྲེལ་བ་ཟེར་དེ་འདྲ་ཞིག་ཟེར་འདུག་ད་མོ། ཨོ་རྣམ་པ་ཚོ་དགོང་མོ་བདེ་ལེགས། དེ་ནས་དོ་དགོང་གི་གཏམ་རྒྱུད་འདི།